ཨ་ཕྱི་སེང་ཆེན་ཐུགས་ཀྱི་ས་སྟེང་རྒྱལ་དོན་གྱི་དཔུང་ཁག་དང་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་མཛད་སྒོ་འདིའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ཚོགས་གཞོན། རྒྱལ་སྤྱི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ། རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་བསྟར་ངེས་སྟོན་པ་དང་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ། གསུམ་པའི་མཁན་ཟུར་རིན་པོ་ཆེ། རྗེ་བཙུན་བྱང་ཆུབ་མཚན་ལྡན་དཔལ་བཟང་པོ་མཆོག་དང་། མོན་གྷོ་འདོད་རྒུ་གླིང་ས་གནས་དཔལ་ལྡན་སྐུ་ངོ་ཞི་ལི་མཆོག་གྲྭ་ཚང་གི་ཁྱིམ་བདག་དགེ་བསྐོས་ལགས་དང་བྱ་བྲལ་དབུ་མཛད་ལགས། དཔལ་ལྡན་སློབ་སྤྱི་དང་ཕྱག་མཛོད་ཉག་རོང་དགེ་བཤེས་གཙོས་པའི་གྲྭ་ཚང་གི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་། ཁམས་ཚན་དགེ་རྒན་རྣམ་པ། སློབ་གྲྭའི་དགེ་རྒན་བཅས་ལ་ཡང་དེ་རིང་རྒྱལ་བའི་འཁྲུངས་སྐར་གྱི་དུས་ཆེན་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་ཡ་གི་ལོ་དེ་འདྲའི་གི་ད་སྐལ་བཟང་གི་ཉིན་མོ་དེ་ལ་ཡང་། དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་མི་མང་ཡོངས་ཀྱི་ཚབ་ཞུས་བྱས་ཡོད་དུས་འཚམས་འདྲི་ཞུ་ཡ་ཡིན། རྩ་བའི་ད་ང་རང་ཚོ་གྲྭ་ཚང་གི་ལོ་འཆར་ཅན་ད་ལོ་མང་པོ་ཅིག་འགྲོ་བསྡད་ཡོད་རེད། གྲྭ་ཚང་དང་གྲྭ་ཚང་གི་སློབ་གྲྭའི་ཐོག་ནས་འཁྲུངས་སྐར་དུས་ཆེན་གཟབ་རྒྱས་གོ་སྒྲིག་ལོ་འཆར་ཅན་ཞུས་པ་ལ་ལྷག་པར་དུ་ཡང་སློབ་གྲྭའི་གི་ཐོག་ནས་འཁྲུངས་སྐར་སྐབས་ལ་ཡང་དམིགས་བསལ་གྱི་མཛད་རིམ་ཤེས་ཡོན་དང་འབྲེལ་བའི་མཛད་རིམ་སྣ་མང་ཅིག་འདུག་ཞུས་བྱས་དགེ་འདུན་དམངས་ལ་ཡང་གཟིགས་འབུལ་ཞུ་ཡ་དང་། བྱེད་སྒོ་རྣམ་གཞག་མང་པོ་ཅིག་འདུག་ཞུ་ཡ་དེ། ད་ལོའི་ལོ་དེ་ལ་ཡང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ནམ་རྒྱུན་ནང་བཞིན་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་རྒྱས་པོ་ཅིག་ཚོགས་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་འཁྲུངས་སྐར་དུས་ཆེན་དེ་གལ་ཆེན་པོ་གཅིག་དང་གྲྭ་ཚང་གི་གལ་ཆེན་པོ་བརྩིས་ནས་ལོ་འཆར་ཅན་སྲུང་བརྩི་ཞུ་ཐུབ་པའི་གནས་སྟངས་ཅིག་ཡིན་དུས། འདི་ད་ལྟའི་ནད་ཡམས་ཀྱི་དཀའ་ངལ་གྱི་འོག་ལ་ཡང་ད་ང་ཚོ་ཡུལ་ཁྲིམས་དང་མི་འགལ་བ། ས་གནས་རྒྱ་གར་གཞུང་རེད། དབུས་གཞུང་རེད། མངའ་སྡེ་གཞུང་རེད། ད་ག་ནང་བཞིན་གྱི་ས་གནས་གཞིས་ཆགས་ལས་ཁུངས་རེད། ང་རང་ཚོ་དགོན་སྡེ་སོ་སོའི་གི་སྒྲིག་འཛུགས་རེད། དེ་གའི་དང་མི་འགལ་བའི་ཐོག་ནས་ང་ཚོ་སྲུང་བརྩི་ཞུ་ཕྱོགས་ག་འདྲས་ཅིག་གནང་ག་བྱས་བྱས་ནས་ང་ཚོ་བཀའ་བསྡུར་རིམ་པར་གནང་། དེ་ནས་ས་གནས་སྐུ་ངོ་ཞིང་མཆོག་ལ་ཡང་སྙན་སེང་ཞུས་རྗེས། ད་གནས་ཚུལ་ཛ་དྲག་མ་བྱུང་པ་ཡིན་ན། འཁྲུངས་སྐར་ད་གཙོ་བོ་གྲྭ་ཚང་ནང་ཁུལ་གྱི་ཅིག་ལས་སྣེ་སྐུ་ཞབས་ལྷག་བསྡུས་ཀྱི་ཐོག་ལ་ཡང་མཛད་སྒོ་སྲུང་བརྩི་ཞུ་ཡ་དང་། ཨ་ནི་ས་གནས་སྐུ་ངོ་ཞིང་མགོ་དེ་བཅར་སྟབས་བདེ་བོ་ཡོད་པ་ཡིན་ན། ཨ་ནི་དེ་ཕེབས་ཡ་ཅིག་འདུག་ཅེས་བྱས་ནས་སྙན་སེང་ཞུས་རྗེས། དེ་རིང་མཛད་སྒོ་དེ་འདྲ་ཅིག་ལ་ཡང་ཚོགས་པ་ཅིག་ཆགས་བསྡད་ཡོད། རྩ་བའི་ང་རང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་བའི་སྐབས་ལ་ཡང་ནམ་རྒྱུན་ཕྱག་འཁྱེར་གནང་ཡ་གི་ལས་རིམ་འདི་གས་དེ་སྐབས་རེ་གནས་ཚུལ་ཛ་དྲག་ཅིག་བྱུང་རྗེས་དེ་ནས་མར་མཚམས་ཅིག་བཞག་རྗེས་མ་ཚོགས་པ་ཡིན་ན། ཡང་ཅིག་ལོ་འཆར་ཅན་ད་ཟླ་ཉིན་ཚོགས་ཡོད་མ་རེད། ད་ད་ལོ་ལ་ཕལ་ཆེར་དགོས་མ་རེད་ཅེས་བྱས་ནས་མེད་པ་བཟོ་ཡ་ཅི་ཡང་ཡོད་རེད། ད་ང་རང་ཚོའི་གལ་ཆེན་པོ་མེད་པའི་ལས་རིམ་འདི་གས་དེ་གནས་ཚུལ་དཀའ་མོ་ཅིག་འཕྲད་དེའི་སྐབས་ལ་ཚོགས་མ་ཐུབ་པ་དང་། དེ་ནས་མུ་མཐུད་དུ་ཚོགས་ཡ་ལ་ཡང་ང་ཚོ་ཐབས་ཤེས་མ་གནང་པ་ཡིན་ན་འགྲིག་འདུག་རེད་དེ། རྒྱལ་དབང་ཐམས་ཅད་མཁྱེན་པའི་ ཡིན་ན་ང་རང་ཚོའི་ལོ་གཅིག་ནང་གི་དུས་ཆེན་གལ་ཆེ་ཤོས་ཤིག་དང་མཛད་སྒོ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་དུས་ཙམ་ལ་ཡང་། དུས་ཚོད་དཀའ་ངལ་དང་གནས་སྟངས་དེ་འདྲ་ཞིག་ཆགས་པ་ཡིན་ན་ཡང་ང་ཚོ་ཚོགས་དགོས་རེད་ཟེར། དེ་འདྲ་ཞིག་ཚོགས་ཐུབ་པ་ཡིན་ན་མ་འོངས་པ་ལ་ཡང་ང་ཚོ་མུ་མཐུད་ནས་ཚོགས་ཡ་ལ་ཡང་འགོག་རྐྱེན་གང་ཡང་འཕྲད་ཀྱི་མ་རེད་ཟེར། དཔེར་ན་ང་ཚོ་འདས་པའི་སྐབས་ལ་ཡང་གནས་ཚུལ་ཛ་དྲག་དེ་འདྲ་ཞིག་བྱུང་བ་རེད་དེ། དེའི་སྐབས་ལ་ང་ཚོ་གདོང་ལེན་བྱས་ནས་འཁྲུངས་སྐར་མཛད་སྒོ་ཚོགས་ཡོད་རེད། མཛད་སྒོ་ཞུས་ཡོད་རེད། དེ་བཞིན་ང་ཚོ་ལོ་རྒྱུས་ཐོག་ལ་ཡང་ཡོད་པ་ཅིག་དང་། ལུང་འདྲེན་བྱས་ཡོད་པ་ཅིག་དང་། ཕྱིར་དྲན་ལྟ་ཡ་ཡོད་པ་ཅིག་དཔེ་བཞག་ས་ཡོད་པ་ཅིག་གནས་ཚུལ་དེ་འདྲའི་སྐབས་ཡིན་ན་འཁྲུངས་སྐར་མཛད་སྒོ་དེ་གས་དེ་རྒྱས་བསྡུས་ལ་མ་ལྟོས་པའི་གྲྭ་ཚང་གོ་སྒྲིག་ཞུས་ནས་ཚོགས་ཡོད་རེད། ད་ད་ལྟའི་སྐབས་ལ་ང་ཚོ་ཡིན་དང་ཡིན་ཟེར་ཅིག་མུ་མཐུད་ནས་ཅིག་འཁྲུངས་སྐར་གྱི་མཛད་སྒོ་དེ་སྲུང་བརྩི་ཞུ་ཡ་དེ་འདྲའི་གནད་འགག་ཅིག་བརྩིས་བྱས། ད་དེ་རིང་མཐར་ཐུག་གི་ཐོག་ལ་ཡང་དེ་ཨ་རེ་ཡོང་ཡ་རེད། ད་ནང་བཞིན་གྱི་བར་ཐག་འགྲོ་ཡ་རེད། དེ་ད་དེ་ནས་མཐར་ཐུག་གི་ཐོག་ལ་ཡང་ད་ང་ཚོ་དེ་ཕྱོགས་གཅིག་ལ་ད་ལྟ་ཞུ་ཞུས་ཀྱི་འཁྲུངས་སྐར་དུས་ཆེན་དེ་གལ་ཆེན་པོ་ཆགས་ཏེ། གཉིས་པ་དེ་དབུས་བོད་མིའི་སྒྲིག་འཛུགས་ཐོག་ཏུ་ད་ལོའི་ལོ་དེ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་དམིགས་བསལ་གྱི་སྲུང་བརྩི་ཞུ་ཡ་གི་འཁྲུངས་སྐར་དུས་ཆེན་ནས་བྱས་ཤིང་ལོ་རྗེས་མའི་འཁྲུངས་སྐར་བར་དུ་ལོ་གཅིག་གཉིས་པོ་བཀའ་དྲིན་རྗེས་དྲན་ཞུ་ཡ་གི་ལོ་དུས་དམིགས་བསལ་ཞིག་ཡིན་དུས། དེ་རིང་དེ་དམིགས་བསལ་གོ་སྒྲིག་ཞུས་པ་ཅིག་ཡིན་ཟེར་ཞུ་གི་ཡོད། ད་རྩ་བའི་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཞོགས་ཀའི་གྲྭ་ཚང་གི་འདུ་ཁང་ཆེན་མོའི་ནང་ལ་ཡང་ཕྱག་མཛོད་ཁང་ནས་གོ་སྒྲིག་བཏང་ནས། རྒྱལ་བའི་སྐུ་ཕྱྭའི་ཞབས་བརྟན་ལོ་ཤོག་དང་། ད་ནང་བཞིན་རྒྱལ་བའི་ཞབས་བརྟན་གསོལ་འདེབས་ཚེས་གསུམ་འདི་སྐད་དུ་གསུངས་རྗེས། རྒྱལ་དབང་ཐམས་ཅད་མཁྱེན་པའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་བཞེད་འགྲུབ་ཡག་གི་ཐོག་ལ་ཡང་། རྩ་བའི་ཟླ་བ་མི་རེ་ངོ་རེ་གི་སྐུ་ཚེ་རྗེས་ལ་ལོ་ཤོག་དང་འཁྲུངས་སྐར་སྐབས་ཀྱི་གནས་བརྟན་ཕྱག་མཛོད། ལོ་ཆ་རྐྱེན་དེ་གནང་དགོས་པ་དེ་ད་ལྟ་དགེ་འདུན་འདུས་མང་ཚོགས་ནས་དེ་འདྲའི་གནང་ཡ་དེ་མེད་པ་ཡིན་དུས། ཞོགས་ཀའི་ང་ཚོ་ཆོས་སྲུང་དང་ད་ནང་བཞིན་གྱི་དགེ་བཤེས་ག་ལ་གང་འཚམ་ཅིག་ཡོད་པའི་ཐོག་ལ་ཡང་ཞབས་བརྟན་དུ་ཞུ་གི་ཡོད་རེད། དེ་ནས་ད་དེའི་གཞུག་ལ་ཡང་བླ་སྤྱིའི་མཛད་སྒོ། དེ་ནས་གཞིས་ཆགས་ལས་ཁུངས་མཛད་སྒོ། ད་ང་ཚོ་ང་དེ་རིང་དེའི་མཛད་སྒོ་ད་ད་ལྟ་དེ་བཅར་ཡ་དེ་ལྔ་པ་དེ་ཆགས་བསྡད་ཡོད། ད་ལྔ་པ་དེ་ད་དེ་རིང་གི་མཛད་སྒོ་ལྷག་པ་དེ་ཡིན་དུས། ད་དེ་བཀའ་མོལ་ཞུ་ཡ་དེ་ད་ཐང་ཆེན་པོ་ཟེར་བ་དེ་བཞིན་དམིགས་བསལ་གྱི་ཨང་དྲུག་པ་ཅིག་དང་དམིགས་བསལ་གྱི་གོ་སྒྲིག་ཞུས་བྱས་དེ་འདྲ་ཞིག་མེད་དེ། ཡིན་ནའང་ཚིག་རེ་གཉིས་ཅིག་ནང་ཞུ་ཡ་ཡོད་ཟེར། དེ་ཡིན་དུས་ད་ང་རང་ཚོ་དེ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་བྱས་བྱས་ནས་ང་རང་ཚོ་བཀའ་དྲིན་རྗེས་དྲན་བྱས་བྱས་གསུང་དགོས་པ་རེད། ད་དེ་གའི་དེ་སྤྱིར་བཏང་ང་རང་ཚོའི་རྒྱལ་དབང་ཐམས་ཅད་མཁྱེན་པའི་བཀའ་དྲིན་རྗེས་དྲན་ཞུས་པ་ལ་དང་པོ་ད་ལྟ་བར་དུ་བཀའ་དྲིན་གང་དང་གང་བསྐྱངས་ཡོད་རེད། ད་ལྟའི་བར་སྐྱོང་གནང་གི་ཡོད་རེད། འདི་ད་ཁོང་གི་མཛད་པ་རྣམ་ཐར་དང་འབྲེལ་བའི་ཐོག་ནས་ངོ་སྤྲོད་ཡོད་དེ་དང་པོ་དེ་རེད། གཉིས་པ་དེ་དེ་གའི་མཛད་པ་རྣམ་པར་ཐར་པ་དེ་གའི་དེ་ཤེས་པའི་ཐོག་ནས་བཀའ་དྲིན་རྗེས་སུ་དྲན་ཡ་དེ་རིམ་པ་གཉིས་པ་རེད། དེ་ལས་ཀྱང་གལ་ཆེ་བ་དེ་རིམ་པ་གསུམ་པ་དེ་རེད། བཀའ་དྲིན་དྲན་པའི་ཐོག་ནས་བཀའ་དྲིན་གསབ་ཡ་དེ་རེད། ང་ཚོ་གཞུང་ནང་ལ་མར་ཤེས་པ། དེ་ནས་དྲིན་དྲན་པ། དྲིན་གཟོ་བ། དེ་མན་ངག་བདུན་སྐབས་ལ་ཡང་རིམ་པ་དེ་འདྲ་ཞིག་ཡོད་པ་ཡིན་དུས། རྒྱལ་བའི་བཀའ་དྲིན་དྲན་པའི་ཐོག་ནས་བཀའ་དྲིན་གསབ་ཡག་བར་དུ་དེ་ང་ཚོ་གནད་འགག་ཆེན་པོ་ཆགས་ཡོད་རེད། དེ་ཡིན་དུས་ཙམ་ལ་ཡང་བཀའ་དྲིན་གསབ་ཡག་ལ་ཡང་ད་ང་རང་སྤྱིའི་ཐོག་ནས་གནང་ཐུབ་ཡག་གནང་དགོས་ཡག་ག་རེ་ཡོད་རེད། དགེ་འདུན་པ་མི་རེ་ངོ་རེ་གི་རྒྱུན་གྱི་ཉམས་བཞེས་ནང་ལ་ཡང་གནང་དགོས་ཡག་གནང་ཐུབ་ཡག་ག་རེ་ག་རེ་ཡོད་རེད། དེ་དེ་ང་རང་ཚོས་ངེས་པར་དུ་ཐུགས་སྣང་གནང་དགོས་ཡག་ཆགས་ཡོད་རེད། འདི་རྒྱལ་བ་ཐམས་ཅད་མཁྱེན་པ་བཀའ་དྲིན་ཆེན་པོ་ཡིན་པ་དེ་ང་རང་ཚོ་ཚང་མའི་གི་ཞལ་ནས་གསུང་བསྡད་ཡ་ཅིག་དང་སེམས་ཀྱི་གཏིང་ནས་ཡོད་བསྡད་ཡ་ཅིག་ལྕེ་རྩེ་ལ་ཡང་ཡོད་བསྡད་ཡ་ཅིག་ང་རང་ཚོས་གསུང་བསྡད་ཡ་ཅིག་རེད་དེ། ད་ གཟུགས། གསར་བརྗེ་ཏང་། བལྟས་ཏེ། ཁག་པོ་རེ་ཞིག་ཡོད་རེད། སོ་སོ་སོ་སོའི་གི་མ་རྒྱུན་གྱི་སྤྱིའི་གི་ལས་དོན་བྱེད་ཕྱོགས་རེད། སོ་སོའི་རྒྱུན་གྱི་སོ་སོའི་གི་ཉམས་བཞེས་རེད། དེ་འདྲ་དང་འབྲེལ་ནས་ཨ་ནི་རྒྱལ་བའི་དགོངས་གཞི་རྒྱལ་བའི་བཀའ་ད་ལྟ་བར་དུ་ཕེབས་བཞག་པ་གནང་བཞག་པ་འདི་གས་དེ་ང་རང་ཚོ་ག་ཚོད་སྒྲུབ་ཐུབ་འདུག་ག་ཚོད་ཅིག་ང་ཚོས་དོ་སྣང་ཆེན་པོ་བྱས་འདུག་བལྟས་ཏེ་རྩིས་དང་མ་སོང་མ་ཞིབ་རྩིས་བྱས་པ་ཡིན་ན་བལྟས་ཏེ་ཁག་པོ་ཡོད་རེད། འདི་གས་དེ་ད་དེ་རིང་དེ་སློབ་གཉེར་བ་སྤྱི་བྱིངས་ཕེབས་མེད་པ་དང་ད་གྲྭ་ཚང་གི་གནད་ཡོད་ཤ་སྟག་ཅིག་ཕེབས་ཡོད་པ་ཡིན་དུས་ཞིབ་ཕྲ་མ་ཞུ་དགོས་མ་རེད། ཚང་མའི་ཐུགས་ལ་མངའ་བསྡད་ཡ་དེ་རེད། ཡིན་ནའང་དེ་རིང་མ་གལ་ཆེན་པོར་བྱས་ནས་ཞུ་ཡ་ཅིག་ལ་ཡ། དེ་གྲྭ་ཚང་གི་དབུ་ཁྲིད་མཁན་མཁན་པོ་ནས་མར་བརྩིས་པ་གཅིག་གིས་གནད་དོན་ཆེ་ཆུང་ག་པར་ཐུག་པ་ཡིན་ན་ཡང་རིམ་པ་དང་པོ་དེ་རྒྱལ་བའི་དགོངས་གཞི་རྒྱལ་བའི་བཀའ་དེ་བཞག་དགོས་ཀྱི་ང་ཚོ་ད་རྩ་དོན་རེད། གནད་དོན་ཆེ་ཆུང་ག་འདྲ་ཅིག་ཐུག་པ་ཡིན་ན་གནད་དོན་གདོང་ཡོང་བའི་སྐབས་ལ་གནས་ཚུལ་གདོང་ཐུག་རྒྱག་པའི་སྐབས་ལ། ད་འདི་གཉིས་ག་རེ་བྱས་པ། ག་རེ་གྲུབ་པ། ག་རེ་བདམས་པ་ཟེར་ལབ་པ་ཡིན་ན། ཐེ་ཚོམ་མེད་པའི་ཐོག་ནས་རྒྱལ་བའི་བཀའ་དགོངས་དེ་སྒྲུབ་ཡ་དང་། འདིའི་ཐོག་ལ་ཤར་བསྐྱོད་གནང་ཡ་ཅིག་འདུག་ཆགས་ཀྱི་ཡོད་རེད། འདི་ད་ང་རང་ཚོ་ཚང་མས་ད་ལྟ་གནང་དང་གནང་མུས་རེད། ང་རང་མཁན་པོ་འདྲ་ཅིག་ཡིན་ནའང་འདི་མཁན་པོའི་གི་འགན་ཅིག་ཡོད་པའི་ཐོག་ནས། དེ་རིང་འདི་ནི་མ་སྤོབས་པ་ཆེན་པོའི་ཐོག་ནས་ཞུ་ཐུབ་པ་ཅིག་སྟེ། རྒྱལ་དབང་དོན་གྱི་བདག་པོའི་ཤར་གྲྭ་ཚང་གི་མཁན་པོ་ལ་ཡང་བསྐོ་བཞག་ཕྱག་རྟགས་བཀའ་དྲིན་བསྩལ་བའི་མི་གཅིག་ཡིན་དུས། རྒྱལ་བའི་དགོངས་གཞི་དེ་སེམས་ཀྱི་གཏིང་ལ་ཡང་བཞག་ནས་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་གལ་ཆེ་ཤོས་བརྩིས་ནས། དེ་དང་མི་འགལ་བ་ཅིག་དང་། དེ་དང་མཐུན་པ་ཅིག་དེའི་སྒང་ལ་འགྲོ་ཨ་ཐུབ་མ་ཐུབ་ཅིག་ད་ལྟ་བར་དུ་འདི་འདྲ་ཅིག་ཞུས་བསྡད་ཀྱི་ཡོད་ལ། མ་འོངས་པ་ལ་ཡིན་ན་མཁན་པོ་མ་འཁྱོལ་བར་དུ་ད་རང་ཞུ་ཡག་གི་ཁས་ལེན་དམ་བཅའ་སེམས་གཏིང་ལ་ཡང་ཡོད་བསྡད་ཡ་ཅིག་དང་། མཁན་པོ་གསར་མཇལ་ཞུས་ཚར་བ་ཡིན་ན་ཡང་མཁན་པོ་འཁྱོལ་བའི་སྐབས་ལ་ཡང་མཇལ་ཁ་ཞུ་ཡག་གི་སྐལ་བཟང་ཅིག་ཡོད་རེད། འདི་སྐབས་ལ་ཡིན་ན་སོ་སོའི་གི་རྒྱབ་མདུན་མུན་པར་མེད་པའི་ཐོག་ནས་དབུ་སྐོར་མེད་པའི་ཐོག་ནས་སྤོབས་པ་ལྡན་པའི་ཐོག་ནས། སོ་སོའི་གི་མཁན་པོ་བྱེད་པའི་སྐབས་ལ་ཡང་རྒྱལ་བའི་དགོངས་གཞི་དང་མཐུན་པའི་ལས་ཀ་དེ་གའི་དེ་འདུག་བྱས་ཡོད་ཅེས་བྱས་ཞུ་ཐུབ་ཡ་ཅིག་བསམ་བློ་བཏང་ཐུབ་ཡོད། ཡིན་ན་ཡང་ལས་ཀ་བྱེད་པའི་སྐབས་ལ་ཡང་སྐྱེས་བུ་ཐ་མལ་པ་ཅིག་ཡིན་དུས། དགོངས་གཞི་དང་མཐུན་མ་མཐུན་དང་ཤེས་མ་ཤེས། འདི་འདྲའི་གི་གནས་ཚུལ་ཏན་ཏན་ཡོང་གི་རེད་དེ། ཡོང་པ་ཡིན་ན་མ་ཤེས་པའི་དབང་གིས་ཡོང་གི་ཡོད་པ་ཡིན་དུས་སེམས་ཀྱི་ཀུན་སློང་ལ་ཡང་ལྷད་མེད་པ་ཡིན་ན། འདི་གནད་འགག་དེ་མཐོང་མེད་བྱས་ཙང་འདི་ང་རང་གི་དཔེ་མཚོན་བྱས་བྱས་ནས། གྲྭ་ཚང་གི་འགན་ཡོད་མཁན་དེ་ཤ་སྟག་ཅིག་ཕེབས་ཡོད་པ་ཡིན་དུས་ང་ཚོ་ཚང་མས་གི་ད་ནི་གནང་གནང་དགོས་པ་རེད། འདི་ལྟར་གལ་ཆེན་པོ་བརྩིས་བྱས་འདི་འདྲའི་ཅིག་གནང་ཡའི་ཐོག་ལ་ཡང་ཅིག་བྱུང་པ་ཡིན་ན་རྒྱལ་བའི་བཀའ་དྲིན་རྗེས་སུ་དྲན་པ་དང་བཀའ་དྲིན་གསབ་ཟེར་ཏེ་འདི་འདྲའི་ཅིག་རེད་བསམ། ང་ཚོས་ཞུ་གི་ཡོད། དེ་གལ་ཆེ་ཤོས་དེ། གལ་ཆེ་ཤོས་ནང་གི་ཆེ་ཤོས་དེ། ང་རང་ཚོ་གདན་ས་གྲྭ་ཚང་ཡིན་ན། རྒྱལ་དབང་ཐམས་ཅད་མཁྱེན་པའི་བཀའ་དགོངས་སྒྲུབ་ཡ། གལ་ཆེ་ཤོས་དེ་ག་རེ་ཡོད་རེད་ཅེས་དྲི་བ་ཞུས་པ་ཡིན་ན། བསླབ་པ་སློབ་གཉེར་གནང་ཡ་དེ་རེད། འདས་པའི་2019འི་ལོ་ཡི་མགོ་མཇུག་དེ་ལ། དེ་དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོ་ཆེན་མོ་དེ་དང་སྟབས་བསྟུན་ནས་རྒྱལ་དབང་ཐམས་ཅད་མཁྱེན་པ་དེ་ཕེབས་ནས། སྐབས་དེའི་གི་མཛད་རིམ་གལ་ཆེ་ཤོས་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། གྲྭ་ཚང་སོ་སོ་ལ་བཞུགས་ཤག་ཉི་མ་གཉིས་གཉིས་བྱས་བྱས་ནས་ང་ཚོ་གྲྭ་ཚང་ཆེ་བ་བཞི་པོ་དེ་ལ་ཡང་ཆ་མཉམ་ཡོད་པའི་ཐོག་ནས་བཞུགས་ནས་རྩོད་རྒྱུགས་བཞེས་གནང་ཡོད་རེད། རྩོད་རྒྱུགས་བཞེས་པ་དེ་གིས་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་ལ་ཡང་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ངའི་གི་ཐུགས་རེ་བཅོལ་སའི་གི་གདན་ས་ཆེན་པོ་འདི་གའི་ནང་ལ་ཡང་བསླབ་པ་སློབ་གཉེར་དངོས་གནས་དྲང་གནས་ཀྱི་ཉམས་ཆག་མེད་པ། ཡག་པོ་ཅིག་འདུག་བྱས་ཅིག་རྒྱལ་བ་དགྱེས་པའི་མཆོད་རྟེན་ཅིག་གཏན་ནས་ཕུལ་ཐུབ་ཡོད་རེད། དེ་རྒྱུ་མཚན་ག་རེ་ཞུ་གི་ཡོད་ཟེར་ན། རྒྱལ་བ་ཐམས་ཅད་མཁྱེན་པ་འདིར་ཕེབས། དེ་ནས་གནས་མཆོག་རྡོ་རྗེ་གདན་ལ་སོགས་པའི་མཛད་རིམ་མང་པོ་ཞེ་ཅིག་བསྐྱངས་པ་རེད་དེ། དེའི་སྐབས་དེ་ལ་ཡང་ནམ་རྒྱུན་དང་མ་འདྲ་བའི་སྐུ་ཁམས་ཧ་ཅང་གི་གསལ་ཐང་དང་མཛད་རིམ་འདི་གས་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཅིག་གནང་ཐུབ་ཡོད་རེད། ང་རང་གི་རྨོངས་འཆར་མེད་པ་ཡིན་ན། དེ་ཕེབས་ནས་དངོས་གནས་དྲང་གནས་ཀྱི་བསླབ་པ་སློབ་གཉེར་རྩོད་རྒྱུགས་དེ་གས་བཞེས་ནས། གདན་ས་ཁག་དེ་གས་ལ་ཡང་ནམ་རྒྱུན་ཅིག་ད་གདན་ས་གི་སློབ་གཉེར་ཉམས་བཞག་བྱས་བྱས་ནས་གནས་ཚུལ་ཞུ་མཁན་ཡོད་པ་ཡིན་དུས། རྒྱལ་བ་དོན་གྱི་བདག་པོ་སྐུ་ཉིད་གདན་སར་ཕེབས་ནས་གྲྭ་ཚང་སོ་སོ་སོ་ལ་ཡང་རྩོད་རྒྱུགས་བཞེས་ནས། སློབ་གཉེར་གྱི་གནས་སྟངས་ག་འདྲས་ཡིན་མིན་ཅིག་དང་། དེ་ནས་ད་དེར་བཞུགས་པའི་རིང་གི་ཕྱག་དཔེ་སྐྱོར་སྦྱང་བྱས་ཀྱིས་མཚོན་པའི་དགོན་པའི་ནང་གི་གནས་སྟངས་འདི་གས་དེ་ཅིག་ཆ་ཚང་ཅིག་གཟིགས་པ་ཡིན་དུས་ཙང་ལ་ཡང་དེ་འདྲས་ཀྱི་ཐོག་ནས་ཐུགས་ད་ང་ཚོ་ཁ་ཐུག་ཞུས་པ་ཡིན་ན་ཐུགས་བདེ་བོ་ཞེ་པོ་ཅིག་བྱུང་བྱས། དེ་འདྲ་གི་ཐོག་ནས་འདིའི་རྗེས་ཀྱི་ད་རྡོ་རྗེ་གདན་ལ་སོགས་པ་མཛད་རིམ་མང་པོ་ཞེ་ཅིག་བསྐྱངས་པ་རེད་དེ། ཞེ་པོ་ཅིག་ཞལ་ཐང་རྒྱས་པོ་དང་སྤྲོ་པོ་ཞེ་པོ་ཅིག་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ད་ང་རང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རྒྱལ་དབང་ཐམས་ཅད་མཁྱེན་པའི་ཅིག་བསླབ་པ་སློབ་གཉེར་ད་ཡོད་སའི་གི་ལྟེ་གནས་ང་གདན་ས་ཁག་འདི་གའི་གི་སློབ་གཉེར་མ་ཉམས་པ། འདི་ད་ཡག་པོ་ཅིག་གནས་ཡ་ཅིག་ཁོང་གི་ཐུགས་ཀྱི་ཏིག་ཏིག་དེ་ལ་ཡོད་བསྡད་ཡ་གི་ད་དགོངས་གཞི་ཆེ་ཤོས་ནང་གི་ཆེ་ཤོས་འདི་འདི་ཡིན་དུས་ཙང་ལ་ཡ་འདིའི་ཐོག་ལ་ད་ང་རང་ཚོ་དེ་འགན་ཡོད་དེ་ངས་ད་ཤར་གྲྭ་ཚང་ཆ་བཞག་པ་ཡིན་ན་ད་ལྟའི་སྐབས་ལ་ཡ་ཕལ་ཆེར་ད་འདི་ནང་ཕེབས་བསྡད་མཁན་ཚོས་ཆགས་བསྡད་ཡོད་དུས། ང་རང་ཚོས་ཕྱག་ལས་ག་འདྲས་ཅིག་གནང་པ་ཡིན་ན་ཡང་དངོས་དང་བརྒྱུད་པའི་སྒོ་ནས་རྒྱལ་དབང་ཐམས་ཅད་མཁྱེན་པའི་དགོངས་གཞི་གཏིང་དེ་ལ་ཡོད་བསྡད་ཡག་གི་སློབ་གཉེར་ཐོག་ལ་ཡང་ང་ཚོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དེ་འདྲ་ཅིག་ཐོག་ལ་ཡང་ཅིག་དཔལ་འབྱོར་ལོངས་སྤྱོད་ཡིན་ན་འདྲ། དེ་ལ་སོགས་པའི་ཕྱག་ལས་གང་དང་གང་གནང་གི་ཡོད་ན། དེ་ལ་ཡང་དངོས་དང་བརྒྱུད་པའི་སྒོ་ནས་དེའི་གྲོགས་ལ་འགྲོ་ཡ་ཅིག་དང་དེའི་འགལ་རྐྱེན་ལ་མ་འགྲོ་ཡ་ཅིག་དེ་བྱུང་པ་ཡིན་ན། རྒྱལ་དབང་ཐམས་ཅད་མཁྱེན་པའི་བཀའ་དྲིན་དྲན་ཡ་དང་བཀའ་དྲིན་རྗེས་སུ་གསབ་ཡ་ཅིག་ད་གལ་ཆེ་ཤོས་ཅིག་འདི་རེད་བསམ་ཞུ་གི་ཡོད། དེ་ནས་གཉིས་པ་དེ་ང་རང་ཚོ་དགོན་པའི་ནང་ལ་བསླབ་པ་སློབ་གཉེར་སྤུས་དག་པོ་ཚགས་ཚུད་པོ་ཡག་པོ་ཡོད་རེད། འདི་དངོས་གནས་ད་ལྟ་ཞུ་ཞུས་དེ་གལ་ཆེན་པོ་རེད་ལ། ད་འདི་དགོན་པ་གཅིག་པུའི་ནང་ལ་ཡང་ལྷག་བསྡད་ཡ་མ་ཡིན་པ། དགོན་པ་འདི་ནས་ཕར་བརྒལ་ནས་སྤྱི་ཚོགས་ཁྲོད་ལ་ཡང་ང་ཚོའི་སློབ་གཉེར་སྤུས་དག་པོ་ཡོད་པ་དེ་གས་སྤྱི་ཚོགས་ཐོག་ལ་ཡང་རྒྱལ་བའི་དགོངས་གཞི་ནང་བཞིན་གྱི་འཛམ་གླིང་རྒྱལ་སྤྱིའི་ཁྲོད་ལ་རེད། ས་གནས་ང་ཚོ་གནས་ཡུལ་རྒྱ་གར་ནང་རེད། དེ་ཚོའི་ཐོག་ལ་ཡང་ང་ཚོས་ཞབས་འདེགས་ཞུ་ཐུབ་པ་ག་རེ་འདུག་ང་རང་ཚོ་དང་ཐད་ཀར་འབྲེལ་བ་ཡོད་པའི་ལས་རིམ་གང་དང་གང་འདུག་ང་ཚོས་བྱེད་ཐུབ་པ་ག་རེ་འདུག་ད་ལྟ་བྱེད་ཐུབ་ཀྱི་མེད་པ་ཡིན་ན་རིམ་པས་བྱེད་ཐུབ་ཡ་ཐོག་ལ་ང་ཚོས་ཀྱི་ཐབས་ཤེས་གནང་ཡ་གང་དང་གང་འདུག་འདི་གས་དེ་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། རྒྱལ་བ་ཐམས་ཅད་མཁྱེན་པའི་ད་ཐུགས་ཀྱི་དམ་བཅའ་བཞི་ཡོད་པའི་ནང་གི་བཞི་པ་དེ་རྒྱ་གར་ནང་ལ་ཡང་གཙོ་བོར་བྱས་པ་ཅིག་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་ཡ་འདི་འདྲའི་ཅིག་ཁོང་གི་བླ་ན་མེད་པའི་དགོངས་གཞི་ཅིག་ཡོད་ལ། འདས་པའི་ལོའི་ནང་ལ་ཡང་དགོངས་གཞི་དེ་དང་མཐུན་པ་ཅིག་ང་ཚོ་འཕགས་བོད་མཁས་པའི་བགྲོ་གླེང་ཆེན་པོ་ཅིག་ཚོགས་ཐུབ་ཡོད་རེད། ང་རང་ཚོ་དེ་གྲྭ་ཚང་རེད། ཝ་ར་ཎ་སི་རེད། དེ་འདྲས་ཀྱི་ཐོག་ནས་ད་ལྟ་ཟླ་བ་མཐོ་སློབ་ཅིག་དང་ང་ཚོ་གན་རྒྱ་ལོ་ལྔའི་གན་རྒྱ་བཞག་ཡོད་རེད། ད་ཡིན་ནའང་འདིའི་བར་དེ་ལ་ཡང་ནད་ཡམས་ཀྱི་དཀའ་ངལ་ཅིག་འཕྲད་དེ་སློབ་སྤྱི་ཞིག་གསར་པ་དེ་ལྡི་ལི་གཅིག་ཐད་ད་ལྟ་དེ་བསྐོ་བཞག་གནང་མ་ཐུབ་པ་བྱས་བྱས་ནས་ལས་རིམ་དེ་གས་དེ་ད་ལྟ་དབུ་འཛུགས་ཞུས་པ་ནང་བཞིན་ཅིག་འགྲོ་ཐུབ་ཡོད་མ་རེད། ཕྱོགས་གཅིག་ནས་ནད་ཡམས་ཀྱི་རྐྱེན་པས་ད་ལྟ་དམིགས་བསལ་འབྲེལ་བ་གང་ཞུ་ཐུབ་ཡོད་མ་རེད། གཉིས་པ་དེ་སྔོན་མ་ང་ཚོ་འབྲེལ་བ་བྱེད་སའི་སློབ་སྤྱི་དེ་བརྗེ་ལེན་གྱི་ཐད་བྱས་ད་ལྟ་སློབ་སྤྱི་གསར་པ་བསྐོ་བཞག་མེད་པ་ཡིན་དུས། ད་གཙོ་བོ་སློབ་སྤྱི་ཟེར་ན་ངེས་སྟོན་པ། མཐོ་སློབ་ཁང་དེའི་ངེས་སྟོན་པ་གསར་པ་བསྐོ་བཞག་མ་ཐུབ་པ་ཡིན་དུས་དེ་འདྲའི་ཐོག་ནས་ད་ལྟ་དེ་གནས་ཚུལ་དེ་ད་ལྟ་དེ་འགོ་བཙུགས་ཟེར་མ་གཏོགས་ལས་གཞི་དངོས་གནས་འགྲོ་ཐུབ་ཡོད་མ་རེད། ཡིན་ནའང་ཝ་ར་ཎ་སི་གི་སློབ་སྤྱི་རེད། ད་ནང་བཞིན་མཁན་ཟུར་རིན་པོ་ཆེ་རེད། ཕར་འབྲེལ་བ་ཞུས་བྱས་རིམ་པས་དེ་ཚོའི་ཐོག་ལ་ཡང་ང་ཚོ་ཏན་ཏན་གྱི་གོམ་པ་མདུན་སྤོས་བྱེད་དགོས་འདུག་དེ་དང་དེ་ལ་སོགས་ད་ རྒྱ་གར་ནང་ཡིན་ན་འདྲ། ཕྱི་རྒྱལ་ཁག་ཡིན་ན་འདི་འདྲའི་ཐོག་ལ་ཡ་ད་ང་ཚོ་དེ་སྤུས་དག་པོ་ཡོད་པ་འདི་གས་དེ་ཕྱི་ལ་ཡ་འཆད་སྤེལ་བྱེད་ཡ་དེ་མིན་གོམས་གཤིས་དང་མཐུན་པ་གནང་གི་མི་འདུག་འདི་གས་དེ་གནང་ཡ་ཐོག་ལ་ང་ཚོ་ཏན་ཏན་གྱི་ད་ཕྱག་ལས་གནང་དགོས་ཡ་མང་པོ་ཅིག་ཡོད་པ་ཅིག་མཐོང་གི་ཡོད་ལ། འདི་ཚོའི་ཐོག་ལ་ཡ་ཕྱག་ལས་གནང་མཁན་འདིའི་ཕུལ་ཡོང་དགོས་པའི་གྲྭ་ཚང་ནང་ལ་ཡང་ཕྱག་ལས་སྤུས་དག་པོ་གནང་པ་དེ་དང་ཆབས་ཅིག་ཕྱི་ལོགས་ལ་ཡང་གནང་དགོས་ཡ། དགོན་སྡེ་གཞན་པ་ཚོ་ལ་ལྷག་དེ་ཚོ་མ་བྱུང་པ་ཡིན་ན་དེ་གས་རྗེས་ལུས་མ་ཐེབས་ཅིག་གནང་ཐུབ་ཡ་གནང་དགོས་ཡ། དེ་ཚོ་ཐོག་ལ་ང་ཚོ་དགོངས་པ་ངེས་པ་ཞིག་ཡིན་དུས། དགོངས་བཞེས་ངེས་པ་གནང་རོགས་གནང་ཞེས་འདི་རིམ་པ་གཉིས་པ་དེ་ཞུ་ཡ་ཡིན། དེ་ནས་ད་གསུམ་པ་ཞུ་ཡ་དེ་ལ་ཡ། ང་རང་ཚོ་ཐུགས་ལ་དུས་ཆེན་ཕྱག་ཆེན་མཛད་སྒོ་སྲུང་བརྩི་ཞུ་གི་ཡོད་རེད། ད་མཛད་སྒོ་སྲུང་བརྩི་ཞུ་ཡ་འདི་གས་དེ། ད་ད་ལོའི་གི་ལོ་དེ་ཡིན་ན་ད་ལོའི་ལོ་ཁོ་རང་གི་གནས་སྟངས་ཅིག་རེད། ད་མ་འོངས་པ་ལ་ཡ་མཛད་སྒོ་སྲུང་བརྩི་ཞུས་པའི་སྐབས་ལ་ཡ། རྒྱལ་བའི་འཁྲུངས་སྐར་དུས་ཆེན་རེད་ཅེས་བྱས་ནས་ལོ་འཆར་ཅན་ཅིག་གནང་སྒོ་དེ་གས་དེ་འཆར་ཅན་གྱི་ད་ཅིག་གནང་སྒོ་དེ་ཙམ་གྱིས་ང་ཚོའི་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དེ་གས་དེ་ཞེ་ཅིག་སྤུས་ཚད་ཚང་བ་ཅིག་ཆགས་ཀྱི་ཡོད་རྒྱུ་མ་རེད་བསམ་དྲན་གྱི་ཡོད། དེ་ཡིན་དུས་ཙང་ལ་ཡ་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དེའི་སྐབས་ལ་ཡ། གཙོ་ཆེ་ཤོས་དེ་རྒྱལ་བའི་དགོངས་གཞི་ང་ཚོ་ལོ་གཅིག་ནང་ལ་ཡ། དགོངས་གཞི་དམིགས་བསལ་སྒྲུབ་བཞག་པ་ག་རེ་ག་རེ་འདུག་དེ་ལོ་འཁོར་མ་ཁོ་རང་འབད་བརྩོན་ཞུས་ནས། འཁྲུངས་སྐར་གྱི་སྐབས་ལ་ཡ་ང་ཚོ་དམིགས་བསལ་གྱི་ལས་བསྡོམས་བྱེད་རོགས་ཅིག་ང་ཚོ་ལོ་གཅིག་ནང་དགོངས་གཞི་དེ་འདྲ་འདི་འདྲ་ཞུས་ཡོད་རེད། དེ་འདྲ་འདི་འདྲ་ལས་རིམ་བརྩམས་ཡོད་རེད་བྱས་ནས། འཁྲུངས་སྐར་སྐབས་ལ་ཡ་དམིགས་བསལ་གྱི་ལས་བསྡོམས་བྱེད་རོགས་སྙན་སྒྲོན་ཞུ་ཡ་གཅིག་དང་། འཁྲུངས་སྐར་གྱི་སྐབས་ཡིན་ན་ཡང་རྒྱལ་བའི་མཛད་རྣམ་དང་མཐུན་པ། དཔེར་ན་ཟླ་ཉིན་ང་ཚོ་ཡག་པོ་ཞེ་པོ་བྱུང་ཡོད་རེད། སློབ་ཕྲུག་ཚོས་རྒྱལ་བའི་མཛད་རྣམ་གྱི་ཐོག་ལ་ཡ་དྲི་བ་དྲིས་ལན་དང་མང་པོ་ཞེ་པོ་བྱུང་ཡོད་རེད། འདི་གས་དེ་ཞེ་པོ་གལ་ཆེན་པོ་མཐོང་གི་ཡོད། ལྷག་པར་དུ་ཡང་ད་ལྟ་འདི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་ཡ་དེ་གྲྭ་ཚང་དང་གྲྭ་ཚང་གི་སློབ་གྲྭའི་ཐུན་མོང་གི་ཐོག་ནས་གོ་སྒྲིག་ཞུ་གི་ཡོད་པ་ཡིན་དུས། སློབ་གྲྭའི་གི་འགན་གཅིག་བླང་གི་ཡོད་དུས། སློབ་གྲྭའི་གི་སློབ་ཕྲུག་ཚོས་སློབ་གྲྭ་རང་གི་འགན་བླང་གི་ཡོད་དུས། སློབ་ཕྲུག་ཚོ་ལ་ཡ་དམིགས་བསལ་གྱི་འཁྲུངས་སྐར་དེ་ལ་ཡ་དོ་སྣང་ཅིག་ཡོད་རེད། ཁོ་ཚོར་འགན་ཅིག་སླེབས་དགོས། དེའི་ཚོད་ཀྱིས་སློབ་ཕྲུག་ཚོའི་ནང་ལོགས་ལ་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་དེ་ག་འདྲས་ཅིག་ཡིན་མིན། ཁོང་གི་མཛད་པ་འཕྲིན་ལས་ག་འདྲས་ཅིག་ཡིན་མིན། སེམས་ལ་ཡ་བག་ཆགས་མི་འདྲ་བ་ཏན་ཏན་བཞག་ཡོད། དཔེར་ན་དེ་རིང་ང་ད་ལྟ་མར་ཡོང་རོགས་བྱེད་པའི་སྐབས་ལ་ང་ཚོ་བླ་བྲང་གི་དགེ་ཕྲུག་ཆུང་ཆུང་ཕལ་ཆེར་ལོ་4་རེ་5་རེ་ཅིག་རེད། ཁོ་དེ་རིང་ད་ཕ་ཡི་ཞོགས་ཀས་འཁྲུངས་སྐར་གྱི་ད་ལྟ་ཀེག་གཅེས་སྤྲས་བྱེད་ཡ་ཅིག་ཞྭ་མོ་གོན་ཡ་ཅིག་འདུག་ཨ། དེ་གོན་བྱས་ཞྭ་མོ་ད་ལྟ་གོན་བསྡད་ཤག་ངས་ཁ་ཐུག་ཁོ་ལ་ཡ་དྲི་བ་བཏང་བྱས་དེ་རིང་ག་རེ་རེད་ཟེར་ལབ་ཡིན། ལབ་བཞག་རྒྱུ་གང་ཡང་མ་རེད། ངས་འདི་དགེ་འདུན་དམངས་དབུས་ལ་ཡ་དབུ་སྐོར་ཞུ་ཐུབ་མ་ལ། དེ་རིང་ག་རེ་རེད་ཁྱོད་ཞྭ་མོ་གོན་ད་ཟེར་དུས། དེ་རིང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད་ཟེར་ཐེ་ཚོམ་མེད་པར་ལན་བརྒྱབ། ཁོ་ལོ་4-5་འགྲོ་མཁན་ཅིག་རེད། ཁོ་གསར་པ་རེད། ད་ལྟ་དེའི་ལན་ཟླ་བ་གཅིག་ཙམ་མ་གཏོགས་འགྲོ་མེད། མོའི་ངོ་ནས་ལན་བརྒྱབ་རེད། ད་ག་ཚོད་ཅིག་ཕྲུ་གུའི་སེམས་ལ་ཡང་བག་ཆགས་ཅིག་བཞག་བསྡད་འདུག་དེ་འདི་གས་ལ་ངས་གནད་འགག་ཞིག་མཐོང་གི་ཡོད། དེ་སློབ་གྲྭ་རང་གི་འགན་གཅིག་བླང་ཡ་དེ་ལ་ཡང་། སློབ་གྲྭའི་གི་ར་བ་འདིའི་ནང་ལོགས་སློབ་ཕྲུག་ཚོས་དམིགས་བསལ་གྱི་རྒྱལ་བའི་གི་མཛད་པ་འཕྲིན་ལས་དང་། མཛད་རྣམ་དང་། ཨ་ནི་དེ་འདྲའི་ཐོག་ལ་ཡང་དམིགས་བསལ་གྱི་བག་ཆགས་བཞག་ཡ་ཅིག་འདི་ད་གནད་འགག་ཆེན་པོ་ཞིག་མཐོང་གི་ཡོད། ཕྱོགས་གཅིག་ནི་འདི་རེད། གཉིས་པ་དེ་ལ་ང་ཚོ་མཛད་སྒོ་འདི་འདྲའི་གོ་སྒྲིག་ཞུ་ཡ་དེ། གནད་འགག་ཅིག་ག་རེ་བར་ཞུས་པ་ཡིན་ན། མཛད་སྒོ་འདི་འདྲ་ཡང་སེ་ཡང་སེ་གོ་སྒྲིག་ཞུས་པ་ཡིན་ན། དེའི་བརྒྱུད་ནས་ང་ཚོ་ཤེས་ཡོན་མང་པོ་ཅིག་ཐོབ་ཡོང་གི་རེད། གོ་སྒྲིག་ཞུ་བའི་སྐབས་ལ་ག་རེ་ག་རེ་གྲ་སྒྲིག་བྱེད་དགོས་འདུག་མཛད་སྒོ་དངོས་གཞི་ཚོགས་པའི་སྐབས་ལ་གནད་ཡོད་མི་སྣ་མང་པོ་ཅིག་མར་གདན་འདྲེན་ཞུས་ནས་གསུང་བཤད། དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་བརྒྱུད་ཡོང་དུས་ཙམ་ལ་ཡ། དེའི་བརྒྱུད་ནས་ང་ཚོ་ཤེས་ཡོན་མང་པོ་ཅིག་ཐོབ་ཡོང་ཡ། ཉམས་མྱོང་མང་པོ་ཅིག་བསགས་ཡོང་ཡ། འདི་གི་འདྲའི་གནད་འགག་མང་པོ་ཞིག་ཡོད་རེད། ནམ་ཞག་རྒྱུན་དུ་མཛད་སྒོ་ཟེར་དེ་ཅི་ཡང་མ་ཚོགས་པ་བྱས། དུས་ཚོད་གཅིག་ལ་ཡ་མཛད་སྒོ་ཆེན་པོ་ཅིག་ཚོགས་པ་ཡིན་ན། དེའི་སྐབས་ལ་ལས་ཀ་བྱེད་ཕྱོགས་མང་པོ་ཅིག་ཐོ་རྒྱག་ཡ་ཅིག་ཏན་ཏན་ཡོད་རེད། ཐོ་རྒྱག་ཡ་ཅིག་ཏན་ཏན་ཡོད་རེད། ད་ནམ་རྒྱུན་ནས་འདི་འདྲ་ཞིག་མེད་དུས་ཙང་ལ་མང་པོ་ཅིག་ཐོ་རྒྱག་ཡ་ཅིག་ཡོད་རེད། བྱས་ཙང་ང་ཚོ་འདི་འདྲའི་གི་མཛད་སྒོ་མང་པོ་ཚོགས་པ་ཡིན་ན། ལས་ཀ་གང་དང་གང་ཡིན་ནའང་བྱང་ཆུབ་པ་ནང་བཞིན་ཅིག་ཡོང་ཡ་གི་གནད་འགག་ཅིག་ཡོད་རེད། བྱས་ཙང་འདི་འདྲའི་སྐབས་སུ་ད་ཅིག་སྲུང་བརྩི་ཞུ་ཡ་འདི་གས་དེ་ཞེ་པོ་གནད་འགག་ཆེན་པོ་དང་། གལ་ཆེན་པོ་ཅིག་བརྩི་གི་ཡོད་ལ། དེ་གལ་ཆེན་པོ་བརྩིས་པ་ཙམ་དུ་མ་ཟད་པའི་གལ་ཆེན་པོ་ཡོང་ཡ་ལ་ཡང་ད་ཆ་རྐྱེན་གྱི་འདི་འདྲའི་ཅིག་ཞུ་གི་ཡོད་རེད་ཟེར་དེ་ཙམ་མ་ཡིན་པ། ལོ་ལོ་ལ་ཡང་སྲུང་བརྩི་ཞུ་སྟངས་ཀྱི་ལས་རིམ་འདིའི་ནང་ལོགས་ལ་མི་འདྲ་བ་ག་རེ་ག་རེ་བཞག་དགོས་ཀྱི་འདུག་འདི་འཁྲུངས་སྐར་གྱི་གཡས་གཡོན་འདི་འདྲ་ཅིག་ནས་མ་ཡིན་པ། སྔོན་ཚུད་ནས་བསམ་བློ་བཏང་ནས་བང་ག་སྒྲིག་དགོས་ཀྱི་འདུག་འཆར་གཞི་ག་རེ་བཏིང་དགོས་ཀྱི་འདུག་འདིའི་ཐོག་ལ་ཞར་དང་ཞོར་ལ་ཡང་སྦྱང་བརྩོན་ག་རེ་བྱེད་དགོས་ཀྱི་འདུག་འདི་གས་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། འདི་གས་དེ་ད་ད་ལོ་ང་ཚོ་སྲུང་བརྩིའི་གནས་སྟངས་ཀྱི་རྐྱེན་པས་རྒྱས་པོ་ཅིག་ཞུ་ཐུབ་ཡོད་མ་རེད། ལོ་རྗེས་མ་དེ་ད་ལོའི་གི་རྒྱས་པོ་ཞུ་མ་ཐུབ་པ་དེ་ཡི་འགྲོས་དང་ལོ་རྗེས་མ་ཁོ་རང་གཉིས་མཉམ་འདོགས་བྱས་བྱས་ནས་རྒྱས་པོ་ཅིག་ཞུ་ཡ་ཅིག་དང་དེའི་ཐོག་ལ་ཡ་འཁྲུངས་སྐར་གྱི་ལས་རིམ་དེའི་ནང་ལ་ཡང་མཛད་རིམ་སྣ་མང་དེ་ཡང་གཙོ་ཆེ་ཤོས་ཤེས་ཡོན་དང་འབྲེལ་བ། རྒྱལ་བའི་མཛད་པ་རྣམ་པར་ཐར་པ་དང་འབྲེལ་བ། རྒྱལ་བའི་དགོངས་གཞི་དང་འབྲེལ་བ། དེ་འདྲའི་གི་ད་ལས་རིམ་གང་མང་མང་ཅིག་ཡོང་ཡ་ཅིག་འདུག་བྱས་བྱས་ནས་དེ་རིང་འདིའི་གི་དུས་ཚོད་འདིའི་ཐོག་ནས་གོ་སྐབས་འདིའི་ཐོག་ནས་གསལ་འདེབས་ཞུ་གི་ཡོད། དེ་ནས་ད་ལྟ་དེ་ཚན་རིག་སྡེ་ཚན་ནས་ད་ལྟ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་རྩོམ་ཡིག་འགྲན་བསྡུར་ཅིག་དེ་ནི་མ་གསལ་བསྒྲགས་དེ་རིང་མ་རྩ་བའི་བྱས་ན་ད་ཁ་སང་ངས་ཟེར་ནས་ཚོགས་བྱས་དེ་རིང་དེ་མ་བྱ་དགའ་དེ་གའི་འབུལ་ཡ་རེད་དེ། ད་ནད་ཡམས་ཀྱི་རྐྱེན་པས་གནས་ཚུལ་དེ་གའི་དེ་དུས་ཚོད་ལ་ཡོང་ཐུབ་ཀྱི་མེད་པ་ཡིན་དུས། དེ་རིང་དེ་གསལ་བསྒྲགས་ཞུས་བྱས་བྱས་ནས་ཨ་ནི་དེ་གའི་གི་ཐོག་རིང་མ་རྩོམ་ཡིག་འགྲན་བསྡུར་ཞུ་ཡ་ཅིག་དང་དེའི་ནང་རྩོམ་གཞི་ག་རེ་ཡོད་མེད། ཨ་ནི་བྱ་དགའ་ག་རེ་ཡོད་མེད་འདི་ག་དེ་གཅིག་གཅིག་གཉིས་གཉིས་བྱས་ཏེ་འདི་བཀོད་བཞག་འདི་ནི་མ་ད་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཞུ་མ་དགོས་པའི་ཐོག་ནས་འདི་ག་དེ་ངེས་པར་ཐུགས་སྣང་གནང་རོགས་གནང་ཅིག་འདི་ག་དེ་ད་གསལ་བསྒྲགས་མ་རིམ་པས་འདུག་སེ་བཏང་ཡོང་རེ་བྱས་བྱས་ནས་ཞུ་ཡ་གཅིག་འདུག་སེ་ཡིན། དེ་ནས་གཉིས་པ་དེ་ད་ལྟ་འདི་སྔོན་ལ་ང་ཚོ་མཛད་རིམ་གཅིག་ནང་ལ་ཡ། དེ་རྒྱལ་བའི་གསོལ་འདེབས་ཁག་གཉིས་དེ་རིང་ང་ཚོ་དེ་དབུ་འབྱེད་ཞུས། ཨ་ནི་གསུང་འདོན་གནང་བ་རེད། དེ་གཅིག་དེ་སྐུའི་གསུང་སྒྱུར་མཁས་དབང་དགེ་བཤེས་བསྟན་འཛིན་སྦྱིན་པ་ལགས་ཀྱིས་བརྩམས་པའི་རྒྱལ་བའི་གསོལ་འདེབས་དད་པའི་སྤྲོ་བ་འཕེལ་བའི་ཚིག་ཕྲེང་ཞུ་ཡ་དེ་དང་། གཉིས་པ་དེ་ལོ་རྒྱུས་སྨྲ་བ་ཆབ་མདོ་བློ་བཟང་ཤེས་རབ་ཀྱིས་བརྩམས་པའི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་བསྟོད་པ་14་ཕྱིར་དྲན་ཞེས་པ་ད་འདི་ཁག་གཉིས་དེ་རིང་ང་ཚོ་དེ་དབུ་འབྱེད་ཞུས། ཨ་ནི་དེ་གསུང་འདོན་དུ་གནང་ཡོད་རེད། འདི་དེ་དབུ་འབྱེད་ཞུ་དགོས་ཡ་དེ། དེ་རིང་རྒྱལ་བའི་འཁྲུངས་སྐར་དུས་ཆེན་དེ་འཁེལ་བསྡད་ཡོད་རེད། རྣམ་པ་གཉིས་ཀས་དེ་བརྩམས་གནང་ཡ་དེ་འཁྲུངས་སྐར་དུས་ཆེན་དེའི་གི་གོ་སྐབས་དང་བསྟུན་བྱས། མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་བརྩམས་པའི་དེ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གསོལ་འདེབས་དེ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་པ་རྣམ་པར་ཐར་པ་དེ་དང་སྦྱར་བྱས་བྱས་ནས་ཚིགས་བཅད་སྒོ་ནས་མ་མཛད་རྣམ་ཆ་ཚང་ཡོད་བསྡད་ཡ་དེ་འདི་འདྲའི་སྙན་རྩོམ་ཅིག་རེད། དེ་རིང་འདི་ཡོངས་ཁྱབ་མ་གསལ་བསྒྲགས་གནང་བྱས། ཨ་ནི་མཛད་སྒོ་ཚོགས་པའི་སྐབས་ལ་ཡ་གསུང་འདོན་གནང་ཡ་ཅིག་འདུག་བྱས་བྱས་ནས་ཡོངས་ཁྱབ་གསལ་བསྒྲགས་གནང་བ་ཅིག་རེད། གཉིས་པ་དེ་ལོ་རྒྱུས་སྨྲ་བ་ཆབ་མདོ་བློ་བཟང་ཤེས་རབ་ཀྱིས་བརྩམས་པའི་ད་ལྟ་བསྟོད་པ་དེ་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་པར་ཐར་པ་གལ་ཆེ་ཆེ་ཚིགས་བཅད་གཅིག་དང་ཨ་ནི་ཤོ་ལོ་ཀ་གཅིག་དང་ཚིག་གཅིག་ནང་ལ་བསྡུས་བྱས་བྱས་ནས་མ་ཆ་ཚང་ཡོད་བསྡད་ཅིག་རེད། འདི་ཡིན་དུས་འདི་གཉིས་ཀ་ལོ། རྒྱལ་དབང་ཐམས་ཅད་མཁྱེན་པའི་སྐུའི་འཁྲུངས་སྐར་གྱི་ཅིག་དུས་ཆེན་ལ་དམིགས་ནས་བརྩམས་བཞག་པ་ཅིག་གནད་འགག་ཆགས་ཡོད་དུས་དེ་རིང་དབུ་འབྱེད་ཞུས་པ་གཅིག་དང་། གཉིས་པ་དེ་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཆབ་མདོ་བློ་བཟང་ཤེས་རབ་ཁོ་རང་གཉིས་ཀ་ལོ་གྲྭ་ཚང་འདི་ནས་ཕེབས་བཞག་པའི་ད་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡོངས་གྲགས་ཀྱི་རྒྱལ་དབང་ཐམས་ཅད་མཁྱེན་པའི་ཨིན་ཇིའི་གསུང་སྒྱུར་གཙོ་བོ་ཞབས་ཕྱི་ཞུས་ནས་ལོ་30་ལྷག་འགྲོ་བསྡད་མཁན་གྱི་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་འདིའི་ནང་ནས་ཕེབས་བཞག་པའི་ཡོངས་གྲགས་ཀྱི་མཁས་པ་ཅིག་རེད། ད་ག་ནང་བཞིན་གྱི་ཆབ་མདོ་བློ་བཟང་ཤེས་རབ་བྱས་པ་ཡིན་ཡང་སྙན་སུམ་རིག་གནས་ལོ་རྒྱུས་ཐོག་ལ་ད་ཡོངས་གྲགས་ཀྱི་དེ་ཅིག་ལོ་རྒྱུས་སྨྲ་བ་བཅས་ཀྱི་ཡོངས་སུ་གྲགས་བསྡད་མཁན་ཅིག་ཁོང་ཡིན་ན་གྲྭ་ཚང་འདིའི་ནང་ནས་ཅིག་ཕེབས་བཞག་པའི་དེ་འདྲས་ཀྱི་ལོ་རྒྱུས་སྨྲ་བ་ཅིག་ཡིན་དུས་དེ་དམིགས་བསལ་གྱི་གྲྭ་ཚང་འདི་དང་འབྲེལ་བ་ཡོད་པ་བཅས་བྱས་ནས་དེ་འདྲས་ཀྱི་ཐོག་ནས། ཁོ་རང་ཚོས་དེ་རིང་མཛད་སྒོ་འདི་ལ་ཡང་དམིགས་བསལ་གྱི་དེ་འདྲ་ཞིག་བྱེད་རོགས་བྱེད་དབུ་འབྱེད་བྱེད་རོགས་བྱེད་ཟེར་ནས་ཚུར་མ་ཞུས་པའི་ཐོག་ནས་གྲྭ་ཚང་རང་གི་ཆེ་མཐོང་རང་གི་ཐོག་ནས་ གྲྭ་ཚང་འདི་ནས་ཕེབས་པའི་ད་ཅིག་མཁས་དབང་འདི་འདྲ་ཅིག་ཡིན་དུས་འདི་ང་ཚོའི་གི་ཆེ་མཐོང་ཚུལ་དུ་ཨ་ནི་དམིགས་བསལ་གྱི་དེ་རིང་འདི་དབུ་འབྱེད་དང་འདི་ཞུས་པ་ཅིག་ཡིན། རྩ་བའི་འདི་གའི་དེ་ང་རང་ཚོའི་ད་སྔ་རྗེས་ང་རང་ཚོ་གྲྭ་ཚང་ཡིན་ན་མཁས་དབང་ནམ་མཁའི་སྐར་ཚོགས་ནང་བཞིན་རི་ནང་བཞིན་མང་པོ་འདུག་བྱོན་ཡོད་པ་རེད། ད་ལྟའི་ཆ་ལ་ཡིན་ན་དེ་རིང་མཛད་སྒོ་འདིའི་ས་ལ། ད་ལྟ་ད་གིན་ངས་ཞུས་པ་ནང་བཞིན། དེ་རིང་གི་དམིགས་བསལ་སྐུ་མགྲོན་ནང་ལ་ཡང་མཁན་ཟུར་རིན་པོ་ཆེ་ཆ་བཞག་པ་ཡིན་ན། ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ཚོགས་གཞོན་རེད། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་རེད། རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་རྟགས་ངེས་སྟོན་པ་རེད། ཁྲི་ཐོག་སྒང་གི་དྲུང་ཆེ་རེད། དེ་འདྲའི་གི་ད་ཕྱག་ལས་གལ་ཆེན་པོ་མང་པོ་ཅིག་ནང་ལ་ཞུགས་བསྡད་མཁན་དེ་འདྲའི་གི་ཅིག་ད་གྲྭ་ཚང་གི་གནད་ཡོད་ཀྱི་ད་མི་སྣ་ཞིག་ཆགས་ཡོད་རེད། ད་ནང་བཞིན་ཝཱ་ར་ཎ་སི་གི་ངེས་སྟོན་པ་དགེ་བཤེས་ངག་དབང་བསམ་གཏན་ལ་སོགས་པ་ད་དེ་འདྲའི་གི་མང་པོ་ཅིག་ཡོད་རེད། དེ་གས་དེ་ག་དུས་ཡིན་ན་གྲྭ་ཚང་གི་འབྲེལ་བ་ཞུ་ཞུ་གི་ཡོད་ལ། དམིགས་བསལ་གྱི་ད་གྲྭ་ཚང་རང་གི་ཐོག་ནས་སོ་སོའི་གི་གྲྭ་ཚང་ཁོངས་ལ་ཡང་ཡོད་བསྡད་ཡག་གི་ཅིག་དེ་གྲྭ་ཚང་ནང་ལ་རྒྱུན་དུ་བཞུགས་བསྡད་མཁན་མེད་པ་ཡིན་ན་ཡང་ཕྱི་ལ་ཡང་བཞུགས་བསྡད་མཁན་དེ་གས་དེ་ག་དུས་ཡིན་ན་གྲྭ་ཚང་ཐོག་ནས་འབྲེལ་བ་དང་ཆེ་མཐོང་འདི་གས་དེ་ག་དུས་ནས་ཞུས་སྡོད་ཀྱི་ཡོད་ལ། རྣམ་པ་ཚོས་ཡིན་ན་གྲྭ་ཚང་ལ་ཡང་ག་དུས་ཡིན་ན་དགོངས་པ་ཆེ་བཞེས་འདུག་སེ་གནང་དགོས་པ་ལ། མ་འོངས་པ་ལ་ཡང་དེའི་གོ་སྐབས་འདིའི་བརྒྱུད་ནས་གནང་རོགས་གནང་ཞེས་གསོལ་འདེབས་འདུག་ཞུ་གི་ཡོད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། རླབས་ཆེན་ཐུགས་བཞེད་འགྲུབ་པ། བོད་གཞིས་བྱེས་མཉམ་འཛོམས་ཡོང་བ། ལྷག་པར་དུ་ཡང་ད་ལྟའི་གི་འཛམ་གླིང་ཡོངས་ལ་དཀའ་ངལ་འཕྲད་དེ་ཏོག་དབྱིབས་ནད་ཡམས་འདི་གས་དེ་མྱུར་དུ་ཞི་ནས། ཨ་ནི་འཛམ་གླིང་མི་མང་སྔར་ནང་བཞིན་ཞི་བདེའི་ཐོག་ལ་ཡང་གནས་ཐུབ་ཡག་གི་དགེ་འདུན་མང་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཅེས་གསོལ་འདེབས་ཞུ་གི་ཡོད་ལ། སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།